འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་ཀུན་གླེང་གི་གྲོས་གླེང་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ནང་དུ་བོད་དོན་གྱི་སྐོར་ནས་བགྲོ་གླེང་གནང་བ་དང་། བོད་པ་རྣམས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྐོར་ནས་ངོ་སྤྲོད་བྱས་པར་མ་ཟད། རྒྱལ་སྤྱིའི་སྟེང་གི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ནས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་ཆེན་པོ་བྱེད་བཞིན་པ་བསྟན་པའི་ཐད་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་གཙོ་བོ་གཅིག་ནི། ཇི་ནི་ཝ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བཙན་བྱོལ་བོད་གཞུང་གི་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་འགན་འཛིན་ཕྱག་ལས་གནང་མཁན་མཁས་དབང་བསྟན་འཛིན་བསམ་འཕེལ་ལགས་ཡོད། ཐུགས་རྗེ་གནང་། བསྟན་འཛིན་བསམ་འཕེལ་ལགས། ཐུགས་རྗེ་ཆེ། དེ་བཞིན་དུ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལར་ཁ་པར་བརྒྱུད་ནས་ཁམས་བྲག་མགོ་ས་ཁུལ་དུ་ཞི་རྒོལ་ཆེན་མོ་ནང་ཞུགས་ཏེ། ཉེ་ཆར་གཞི་ནས་བཙན་བྱོལ་དུ་འབྱོར་བའི་ཚེ་དབང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཚེ་དབང་དོན་གྲུབ་ལགས། དེ་རིང་ལས་རིམ་དུ་མཉམ་ཞུགས་གནང་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ལྟ་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ཐོག་གི་ཚོགས་དུས་11པ་དེ་ཨ་ནི་སྤྱི་ཟླ་6པ་དེའི་ཚེས་པ་8ཀྱི་ཉིན་ག་ལ་ཡ་ཇི་ནི་ཝ་ནང་ཚོགས་ཡོད་པ་མ་ཟད་པའི་དེའི་ཉིན་ག་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཡོད་མེད་ཀྱི་སྐོར་སོགས་ལ་ཡ་སྙན་སེང་རྒྱས་པ་ཅིག་ཞུ་ཡ་གི་གོ་སྐབས་བྱུང་ཡོད་རེད། བྱས་ཙང་སྙན་སེང་རྒྱས་པ་དེ་ཚོ་ཞུ་མཁན་གྱི་ནང་ལོགས་ལ་ཡ་ད་ལྟ་བསྟན་འཛིན་བསམ་འཕེལ་ལགས་ཡོད་ཙང་། སྔོན་ལ་བསྟན་འཛིན་བསམ་འཕེལ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ། བསྟན་འཛིན་བསམ་འཕེལ་ལགས། ད་རེས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐོག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ངོ་སྤྲོད་ཞུས་པ་དེ་ཚོ་ད་རིང་ཐེངས་དང་པོ་ཡིན་ན་ཡང་དེའི་སྔོན་ལ་བྱུང་མྱོང་ཡོད་ན། ལགས་སོ། བསྟན་འཛིན་བསམ་འཕེལ་ལགས་ད་རུང་ཁ་པར་སྒང་ན་མཐུད་བཞིན་པའི་སྒང་རེད། ང་ད་རུང་ད་ང་རང་ཚོ་གོང་ནས་ངོ་སྤྲོད་ཞུས་པ་ནང་བཞིན་ད་བཞུགས་སྒར་རྡ་རམ་ས་ལ་ནས་ང་རང་ཚོ་ཁ་པར་གྱི་སྒང་ནས་ཡང་སྐུ་མགྲོན་ཅིག་གདན་འདྲེན་ཞུས་ཡོད། ད་སྐུ་མགྲོན་དེ་ནི་ད་ཉེ་ཆར་གཞི་ནས་རྡ་རམ་ས་ལ་ལ་འབྱོར་བའི་བོད་ནང་དུ་ཞི་བའི་ངོ་རྒོལ་གྱི་ནང་དུ་ཞུགས་མཁན་ཞིག་ཡིན། དེ་ནས་གསན་གྱི་འདུག་གས། ལགས་འོ། ངས་གོ་གི་འདུག་ངའི་སྐད་ཁྱེད་རང་ཚོ་གོ་གི་ཡོད་ས་མ་རེད། ལགས་རེད་ཤག་ལགས་སོ། ནས་ཚེ་དབང་དོན་གྲུབ་ལགས། ད་ཁྱོད་རང་འདི་བོད་ན་ཡོད་ཡ་སྒང་ལ་ད་དགེ་འདུན་པ་ཞིག་གི་ཚེ་སྲོག་སྐྱོབ་པའི་ཆེད་དུ་ད་རྒྱ་ནག་གི་མེ་མདའ་ཕོག་སྟེ་ནས་རྨས་སྐྱོན་ལྗིད་མོ་ཞིག་ཕོག་ནས་ད་ཉེ་ཆར་གཞི་ནས་བཞུགས་སྒར་རྡ་རམ་ས་ལ་ལ་སླེབས་པ་རེད། ད་དང་པོ་དེ་ལ་འདི་ད་སྨན་བཅོས་དང་དེ་ཚོ་བྱས་ནས་ད་ལྟ་ཅིག་ག་འདྲ་ཞིག་ཆགས་ཀྱི་འདུག་ལགས། ང་གོ་གི་འདུག་ལགས། ཨོ། གོ་འདུག་ཚེ་དབང་དོན་གྲུབ་ལགས། ལགས། ང་གོ་གི་འདུག་ལགས། ཚེ་དབང་དོན་གྲུབ་ལགས། ད་ཁྱེད་རང་ད་ལྟ་རྒྱ་གར་ལ་ཚུར་འབྱོར་བའི་རྗེས་ལ་ཡ་ད་སྐུ་གཟུགས་ག་འདྲ་འདུག་ལགས། སྐུ་གཟུགས་ག་འདྲ་འདུག་ད་ད་ལྟ་ཚུར་འབྱོར་ནས་སྨན་བཅོས་དེ་ཚོ་ག་འདྲ་བྱུང་སོང་། ད་ད་ལྟ་ག་རེ་ཟེར་ན་ནི་སྨན་བཅོས་འདི་ཅིག་བྱས་ཅིག་ཞེ་པོ་ཅིག་བྱས་ཡ་དེ་འདྲས་ཅིག་རག་མ་བྱུང་ལགས། ཨ་ནི་སྨན་པས་ག་རེ་ཟེར་གི་འདུག་ག་རེ་ཟེར་ན་ད་དེ་ལག་པ་དེ་ནི་ག་རེ་ཟེར་ན་རྦད་དེ་ནི་སོ་ཐོག་ཡ་མ་ཡོད་ཐོག་གི་ག་རེ་ཟེར་ན་ད་ཅིག་རུས་ཁོག་དང་ཟེར་རེད་དེ་སྒོ་ནས་བཅད་པ་ཡིན་ན་ནི། 100%ཁོ་རང་རུས་ཁོག་དེ་ཨ་ནི་ལག་པའི་གི་རུས་ཁོག་དེ་ཡ་འཕེན་མ་ཐུབ་པ་ཆགས་ཤག་ཟེར། ཨ་ནི་རྩ་ཡིན་ན་ཨ་ནི་རྩ་ཆེན་པོ་གསུམ་ཙི་ཙི་འདི་ཅིག་ཅིག་བཅད་ཤག་དེ་ཆུང་ཆུང་མ་བརྩིས་པ་ཆེན་པོ་གསུམ་ཙི་ཙི་བཅད་ཤག་ལག་པ་ད་འཕེན་ཐུབ་ཡ་ཅི་ད་གི་ཅིག་མེད་པ་ད་འདྲ་ཅིག་རེད་ཤག་ལགས། ཨ་ལས། ལགས་ལགས། ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་སྐུ་པར་དེ་ཚོ་ཨ་ནི་ཚེ་དབང་དོན་གྲུབ་ལགས་བོད་རྡ་རམ་ས་ལ་ལ་ཡ་ཐོག་མར་འབྱོར་པའི་སྐབས་སུ་ད་བཙན་བྱོལ་བོད་གཞུང་གི་དྲིལ་བསྒྲགས་ལྷན་ཁང་ནས་ད་གསར་འགོད་ལྷན་ཚོགས་དེ་འདྲའི་གོ་སྒྲིག་གནང་པའི་སྐབས་ཀྱི་པར་དེ་འདྲ་རེད། དེ་སྐབས་སུ་ཡ་ཚེ་དབང་དོན་གྲུབ་ལགས་ཀྱིས་ཁོ་རང་ད་ཁམས་བྲག་འགོ་ཁུལ་དུ་བོད་མིའི་ཞི་རྒོལ་ལས་འགུལ་བྱུང་པའི་སྐབས་སུ་ད་རྒྱ་མིའི་དམག་མིས་ཨ་ནི་དགེ་འདུན་པ་གཅིག་ལ་ཡ་ད་མེ་མདའ་བརྒྱབ་པ་གཟིགས་དུས་ཙམ་པ་ཁོ་རང་གིས་ད་དགེ་འདུན་པ་དེ་སྐྱོབ་པར་ཕེབས་པའི་སྐབས་སུ་ཁོ་རང་ལ་ཡང་མེ་མདའ་ཐེངས་མ་གཉིས་ཐེབས་བྱས་རྨས་སྐྱོན་བྱུང་པའི་གནས་ཚུལ་ངོ་སྤྲོད་གནང་བ་དེ་ཚོའི་པར་ཅིག་རེད། ཨ་ནི་ཚེ་དབང་དོན་གྲུབ་ལགས། ད་ད་ལྟ་ཁྱེད་རང་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ད་ག་འདྲས་བཞུགས་ཡོད། ཕར་ཚུར་བཞུགས་མཁན་ཡིན་པ། ད་ཁྱེད་རང་འཆར་གཞི་དེ་ཚོ་ག་འདྲས་རེད། ང་ད་ལྟ་ཨ་ནི་རྡ་རམ་ས་ལ་ཕར་ཚུར་ཅིག་ཟླ་བ་ཁ་ཤས་ཅིག་ག་རེ་ཟེར་དགོས་རེད། དེ་འདྲས་བྱས་བསྡད་བྱས་ཨ་ནི་ད་སྨན་པ་ལ་ཅིག་བལྟ་ཡ་ན་དེ་འདྲས་ཟེར་གི་འདུག་བ། དེ་གི་ཅིག་ད་བལྟ་ཡ་ཡོད་ན་མེད་ན་ཅིག་ང་རའི་བསམ་པ་ད་ད་ཅིག་ལག་པ་གི་ཅིག་ག་རེ་ཟེར་དགོས། བེད་སྤྱོད་བཏང་ཡ་གི་དེ་འདྲས་ཅིག་རེ་བ་ཅིག་མེད་པ་ས་ན་ཅིག་འདུག་ལགས། དེ་ཡིན་ནོ་ལ་ཨ་ནི་རྡ་རམ་ས་ལ་དཔེ་བསྡད་རྒྱུ་ཡིན་ལགས། ལགས་སོ། ལགས་སོ། ད་ལྟ་ང་རང་ཚོ་འདི་ཇི་ནེ་ཝ་ན་ཡོད་པའི་སྐུ་མགྲོན་བསྟན་འཛིན་བསམ་འཕེལ་ལགས་ཁ་པར་དང་ལ་སོགས་པ་ནས་ཐོན་འདུག་བསྟན་འཛིན་བསམ་འཕེལ་ལགས། དང་པོ་བཀའ་འདྲི་ཞུ་ཡ་ཞིག་གི་ལ་ད་ད་ལྟ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ནང་དུ་ད་སྐབས་11པའི་ཚོགས་འདུ་ཚོགས་ནས་ས་གནས་སོ་སོ་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ངོ་སྤྲོད་བྱས་པར་མ་ཟད། ད་བོད་ཀྱི་ནང་གི་གནས་སྟངས་ཀྱང་ཕྱོགས་མང་པོ་ཞིག་ནས་ངོ་སྤྲོད་བྱས་འདུག་དེ་བསྟན་འཛིན་བསམ་འཕེལ་ལགས། སྔོན་མ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ག་རེ་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ནང་དུ་ཅིག་བོད་དོན་གྱི་སྐོར་ནས་གླེང་མོལ་གནང་བ་འདི་ག་དུས་ཅིག་ནས་འགོ་ཚུགས་ཡ་རེད། འདི་ང་ཚོ་ད་ལྟ་དེ་འདྲ་ཞུས་ན་བསམ་སོང་། མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ད་ལྷན་ཚོགས་ད་ང་ཚོའི་ཞུ་རོགས་བོད་ནང་ལ་ཡ་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཡོད་པ་འདི་ཨ་ནི་ཅིག་ད་ཅིག་80་གྲངས་ནས་བྱས་ཅིག་ད་ང་ཚོ་མཉམ་འབྲེལ་ཁ་ས་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཅིག་ཞུ་གཏུག་བྱེད་ཀྱི་དེ་འདྲ་ཅིག་ང་ཚོ་ལས་འགུལ་བརྩམས་པ་རེད་བ། འགོ་འཛུགས་གནང་པ་བྱས། ཨ་ནི་འདིའི་རྗེས་ལ་ཡ་ད་དེང་སང་ཅིག་ཟླ་ཉིན་ཟླ་བ་གསུམ་པ་ནས་བྱས་ཅིག་ད་ཅིག་བོད་ནང་ལོགས་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཨ་ནི་ཅིག་ཛ་དྲག་ཆེ་རུ་ཕྱིན་པ་དང་། ཨ་ནི་ལྷག་པར་དུ་ད་ཅིག་རྒྱ་ནག་སྲིད་གཞུང་ནས་ཨ་ནི་བོད་མིའི་ཐོག་ལ་ཡ་ཅིག་དྲག་གནོན་དང་ཅིག་གདུག་རྩུབ་དང་ཨ་ནི་ཅིག་སྡུག་སྦྱོང་མནར་གཅོད་དང་ཚད་ལས་འདས་པའི་གི་དེ་འདྲ་བཏང་པའི་གི་གནས་ཚུལ་ད་ཅིག་ཛ་དྲག་གི་གནས་ཚུལ་ཆགས་དུས་ཙམ་པ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ད་ཅིག་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཚོགས་འདུ་ག་དུས་ཚོགས་པར་བྱས་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་ད་ང་རང་ཚོ་དེ་གཞུང་ཁག་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་ནང་ལ་ཡ་ད་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་གའི་ཚང་མ་ཛ་དྲག་ཆགས་ཡོད་པ་ཅིག་དང་། ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ད་ཅིག་ཞུ་གཏུག་བྱེད་སའི་གི་ད་ལྟ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཞིབ་འཇུག་ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ཚན་པ་དེ་གའི་ལ་ཡ་ཅིག་ད་ཅིག་ཚན་པ་འབྲེལ་ཆགས་ཚང་མ་ལ་ཡ་ང་ཚོ་ཞུ་གཏུག་བྱས་བྱས། ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཨ་ནི་ཡར་རྒྱས་འགྲོ་ཡ་ཅིག་དང་། ལྷག་པར་དུ་ཨ་ནི་བོད་ནང་ལ་ཡོད་པའི་གི་གཞིས་ལུས་སྤུན་ཟླ་ཚོ་ལ་ཡ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཅིག་ཨ་ནི་ག་རེ་ལོངས་སུ་སྤྱོད་ཐུབ་པའི་གི་དེ་འདྲའི་ཐོག་ལ་ང་ཚོ་ཤུགས་སྣོན་རྒྱག་གི་ཡོད། ཨ་ནི་ཚེ་དབང་དོན་གྲུབ་ལགས། ད་ཚེ་དབང་དོན་གྲུབ་ལགས་འདི་སྔོན་གྱི་ང་ཚོའི་གི་བརྙན་འཕྲིན་ལས་རིམ་ནང་ལ་ཡ་བཀའ་མོལ་གནང་པའི་སྐབས་སུ་ད་ཁྱེད་རང་བོད་ནང་ལ་ཡ་ད་མེ་མདའ་ཐེབས་ཏེ་དཀའ་ངལ་བྱུང་བའི་རྗེས་ལ་ཡ་ད་རྨས་སྐྱོན་དེ་ཚོ་ཧ་ཅང་ཚབས་ཆེ་བྱས་ན་ཚ་ཤུགས་ཆེ་དྲགས་ནས་སྐབས་རེ་ད་རང་ཤི་རྒྱག་དགོས་མིན་འགྲོ་བསམ་ཡག་གི་གནས་སྟངས་བྱུང་། དེ་ལས་ཡིན་ནའི་ལས་ད་ཕ་ཡུལ་གྱི་མི་མང་ཚོས་ཀྱིས་ཁྱེད་རང་ད་རྒྱལ་སྤྱིའི་ཐོག་ལ་དཔང་རྟགས་ལྟ་བུ་བྱས་བྱས་ཕེབས་ཐུབ་པ་བྱེད་རོགས་གྱིས། ང་ཚོ་བོད་ཀྱི་གནས་སྟངས་འདི་ཚོ་བཤད་ཐུབ་པ་བྱེད་རོགས་གྱིས་བྱས་བྱས་ཁོང་ཚོས་ཟེར་གྱི་འདུག་དེ་འདྲའི་སེམས་ཤུགས་ལ་བརྟེན་ནས་ཚུར་བྲོས་བྱོལ་དུ་ཕེབས་ཡིན་གསུངས་སོང་། ད་ཁྱེད་རང་ལྟ་བུ་ད་ཁོང་ཚོའི་རེ་བ་བརྒྱབ་པ་ནང་བཞིན་ཕྱི་ལོགས་ལ་ཕེབས་བྱས་ད་བོད་ནང་གི་གནས་སྟངས་འདི་ཚོ་ད་ངོ་སྤྲོད་བྱས་ཏེ་ཁྱེད་རང་གིས་གལ་ཆེན་པོ་བརྩི་གནང་གི་ཡོད་རེད། ད་ལྟ་བསྟན་འཛིན་བསམ་འཕེལ་ལགས་ཁོ་རང་རྣམ་པ་གནང་པའི་ད་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རྒྱལ་ཚོགས་ནང་ལ་ཡང་བོད་ནང་གི་གནས་སྟངས་འདི་ཚོ་སྙན་སེང་ཞུ་ཡག་གི་གནས་ཚུལ་དེ་ཚོ་ཁྱེད་རང་བྱས་པ་ནི་གལ་ཆེ་ལོས་ག་ཚོད་གཟིགས་ཀྱི་འདུག་ད་དེ་ད་ལྟ་ངས་ནི་དེ་ཚོ་དེ་བཤད་ཡ་དེ་ཞེ་དྲག་ངས་གོ་གི་མི་འདུག་རེད། དུ་ཡིན་ནང་ལ་ག་རེ་རེད་ཟེར་ན་ཨ་ནི་དེ་ངས་བལྟས་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་འདྲ་ཞིག་ང་ཚོ་མི་སྒེར་ལ་འདྲ་དེ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་བོད་སྐད་ཀྱི་ཨ་ནི་བོད་ཀྱི་ས་ལ་ཡིན་ན་ཨ་ནི་འདི་ཛ་དྲག་ཆེན་པོ་ཞེ་པོ་རེད་ཟེར་གི་འདུག་བསམ་གི་ངས། རེད་བ། རེད། དེ་ཡིན་ནང་ལ་ག་རེ་རེད་ཟེར་ན་ཨ་ནི་ང་མ་ཚད་པའི་ཨ་ནི་ག་རེ་རེད་ཟེར་ན་ཨ་ནི་བོད་ལ་ཨ་ནི་ག་རེ་རེད་ཟེར་ན་ཚུར་ཤོག་ཆུང་འཇོག་རེད། དེ་མ་ཚད་པའི་ཨ་ནི་བཙོན་ལ་འཛུལ་འཇོག་རེད། དེ་མ་ཚད་པའི་ཨ་ནི་ད་དཔེ་བོད་མི་ཨ་ནི་ཕྱེད་ཀ་དེ་ངས་བལྟས་ན་ཨ་ནི་ད་རེས་ཚ་ལ་བེད་ཡ་ད་ཨ་ནི་དེ་བཙོན་ལྷུང་ཡ་འདྲ་དེ་འདྲ་ཅིག་བྱས་བསྡད་བྱས་ནས་ངས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་རེད་བསམ་གི་འདུག་རེད་ལགས་སོ། ད་དེ་ཚེ་དབང་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་ཏན་ཏན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་གི་ནང་དུ་བོད་ཀྱི་གནས་སྟངས་ཀྱི་སྐོར་ནས་ངོ་སྤྲོད་བྱེད་རྒྱུ་དེ་ནི་ད་གལ་ཆེན་པོ་ཞིག་ཡིན་པ་དེ་བསྟན་འཛིན་བསམ་འཕེལ་ལགས་ཀྱིས་ར་ངོ་སྤྲོད་བྱས་སོང་། ང་བསྟན་འཛིན་བསམ་འཕེལ་ལགས་ད་ད་ལོ་འདིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་11པའི་སྟེང་དུ་བོད་དོན་གྱི་སྐོར་ནས་གནས་ཚུལ་ངོ་སྤྲོད་བྱེད་པའི་སྐབས་སུ་ད་སྔོན་ཆད་བོད་ཀྱི་ནང་དུ་རྒྱ་ནག་གི་ད་སྡུག་སྦྱོར་མནར་གཅོད་མྱངས་ཚར་ཡ་དང་ཡང་དེ་བཞིན་དུ་སྔོན་མ་ཡང་ཅིག་རྒྱ་མི་གིས་འཇུ་བཟུང་བྱས་ནས་ད་ཡུན་རིང་པོ་ཅིག་ལ་བཙོན་ཁང་དུ་བསྡད་པའི་མི་སྣ་དེ་འདྲ་མང་པོ་ཞིག་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ནང་ང་ཁྲིད་ནས་སོང་ནས་ཅིག་བདེན་དཔང་དང་ར་སྤྲོད་དེ་འདྲ་བྱས་ཡོད་ན། ལའོ། ང་ཚོ་དེ་སྔ་ཡིན་ནའི་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་འཚོགས་བཞིན་པའི་སྐབས་ལ་ཡིན་ནའི་ད་ཅིག་ཚོགས་ཆེན་ནང་ལོགས་ལ་ད་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ད་ཅིག་སྐོར་ལ་ཡ་ང་ཚོ་ག་ཚོད་གཏམ་བཤད་བྱེད་ཐུབ་ཐུབ་ཅིག་ང་ཚོས་འདུག་འབད་བརྩོན་ཞུ་གི་ཡོད་རེད། ད་ག་ནང་བཞིན་གྱི་ཚོགས་འདུ་འཚོགས་པའི་སྐབས་ལ་ཡིན་ནའི་ད་ཅིག་ཁ་སང་ད་ང་ཚོ་བཙན་བྱོལ་ལ་ཕེབས་པའི་གི་ཆབ་སྲིད་བཙོན་ཟུར་ཨ་ནི་སུ་དང་སུ་ཡིན་པར་བྱས་ནས་དེ་ག་ཚང་མ་ང་ཚོ་དེ་ལ་གདན་འདྲེན་ཞུ་ཐུབ་པའི་གི་ཐབས་ཤེས་བྱས། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་བོད་ནང་ལ་ཡོད་ད་ཅིག་བོད་མི་ཚོ་བཙོན་ཁང་ནང་ལོགས་ལ་ཡ་སྡུག་སྦྱོང་མནར་གཅོད་ག་ག་མྱང་གི་ཡོད་པ། ཨ་ནི་བཙོན་ཁང་ནང་ལ་ཡ་ཨ་ནི་མ་བཞུགས་གོང་དང་ཨ་ནི་འཛིན་བཟུང་དོ་དམ་འོག་ལ་སྐབས་ཨ་ནི་ཁྲིམས་ཆད་བྱས་པའི་སྐབས། ཨ་ནི་ཅིག་ཁྲིམས་ཆད་བཙོན་ཁང་ནང་ལོགས་ལ་ཡ་ད་ཅ་ཅིག་ཁྲིམས་ཆད་བྱས་པའི་གི་ལོ་དུས་ཚང་བའི་རྗེས་ལ་ཡ་ཨ་ནི་སོ་སོ་ད་ག་ཚོད་གློད་པའི་སྐབས་ལ་ཡ་མི་མང་ནང་འགྲོ་དགོས་དུས་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་འདི་གའི་ཆ་ཚང་ཐོག་ལ་ཡ་ཆབ་སྲིད་བཙོན་པ་ད་ཟུར་པ་མང་པོ་ཞེ་པོ་ཅིག་ང་ཚོ་གདན་འདྲེན་ཞུ་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུའི་ནང་ལོགས་ལ་ཡ་ཟུར་དུ་ང་ཚོ་ཚོགས་འདུ་ཅིག་བཙུགས་གནང་བྱས་འདིའི་ཐོག་ལ་ཡ་བཀའ་མོལ་གནང་ཡ་གི་དེ་འདྲ་ཅིག་ང་ཚོ་དུས་ཚོད་གོ་སྒྲིག་ཞུ་གི་ཡོད་རེད། ལགས་སོ། ད་ལན་ཉེ་ཆར་ཡིན་ནའི་ཟླ་བ་དྲུག་པའི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཐེངས་11པའི་སྐབས་ལ་ཡིན་ནའི་ད་ལྟ་ཆབ་སྲིད་བཙོན་ཟུར་རྒྱལ་མཚན་སྒྲོལ་དཀར་ལགས་དེ་གདན་འདྲེན་ཞུས་བྱས་ཁོ་རང་ འདི་ནང་ལ་ཡ་ད་ཅིག་སོ་སོའི་གི་ཆབ་སྲིད་བཙོན་པ་ཡིན་པའི་ཆ་ནས་ཨ་ནི་ཅིག་རྒྱ་ནག་གཞུང་གིས་ཨ་ནི་བཙོན་ཁང་ནང་ལོགས་དང་སྡུག་པོ་ག་ཚོད་བཏང་གི་ཡོད་མེད་དེ་འདྲའི་སྐོར་ལ་འདུག་ཞུ་ཡས་ཀྱི་གོ་སྐབས་ཅིག་ང་ཚོ་བཟོ་ཐུབ་པ་ཞུ་སོང་ཞུ་ཡས་ཡིན། ལགས་སོ། ཨ་ནི་བསྟན་འཛིན་བསམ་འཕེལ།